ལྷག་དཀར་བཟང་། བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་བོད་སྐད་གསར་འགྱུར་གྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ད་རིང་ནི་བོད་རྒྱལ་ལོ་2151རབ་གནས་ཤིང་འབྲུག་ལོའི་བོད་ཟླ་6པ་ཕྱི་མ་ཆུ་སྟོད་ཟླ་བའི་ཚེས་པ་25དང་། ཕྱི་ལོ་2024ལོའི་ཟླ་བ་8པའི་ཚེས་28རེས་གཟའ་ལྷག་པ་རེད། རེས་གཟའ་ལྷག་པའི་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཞུགས་སྒར་དུ་ཞབས་སོར་བདེ་བར་འཁོད་གནང་མཛད་པའི་སྐོར་དང་། ཐའེ་ཝན་དུ་གནས་སྡོད་བོད་པའི་སློབ་ཕྲུག་རྣམས་ཀྱིས་ཕྱི་ལོ་2024ལོའི་དབྱར་ཁའི་བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་ངོ་སྤྲོད་སྐོར་སྐྱོད་ཀྱི་གླིང་ག་མཇུག་སྒྲིལ་བའི་སྐོར། བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་ཁག་གི་སྣེ་ལེན་པ་རྣམས་ལ་སྤྱོད་ཚུལ་དང་འབྲེལ་ལམ་ཞེས་པའི་སྦྱོང་བརྡར་ཕུལ་བའི་སྐོར་བཅས་ཞུ་གི་ཡོད། གསར་འགྱུར་རྒྱས་པ་མུ་མཐུད་ནས་གཟིགས་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་དབང་སྐུ་ཕྲེང་14པ་ཆེན་པོ་མཆོག་ཨ་རིའི་ནང་དུ་ཞབས་པུས་སྨན་བཅོས་ལེགས་གྲུབ་ཀྱིས་ཟླ་གྲངས་གཉིས་ཙམ་གྱི་རྗེས་སུ་ཕྱིར་བཞུགས་སྒར་རྡ་རམ་ས་ལར་ཞབས་སོར་བདེ་བར་འཁོད་གནང་མཛད་ཡོད་པ་རེད། ད་རིང་ཕྱི་ལོ་2024ལོའི་ཟླ་བ་8པའི་ཚེས་28རེས་གཟའ་ལྷག་པའི་ཉིན་གྱི་སྔ་དྲོར་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་དབང་སྐུ་ཕྲེང་14པ་ཆེན་པོ་མཆོག་ཨ་རིའི་ནང་དུ་ཞབས་པུས་སྨན་བཅོས་ལེགས་གྲུབ་ཀྱིས་ཧ་ལམ་ཟླ་བ་གཉིས་ཙམ་གྱི་རྗེས་སུ་ཕྱིར་བཞུགས་སྒར་རྡ་རམ་ས་ལར་ཞབས་སོར་བདེ་བར་འཁོད་གནང་མཛད་སོང་། དེ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་རིའི་ནང་དུ་ཞབས་པུས་སྨན་བཅོས་ལེགས་གྲུབ་ཀྱིས། ཕྱི་ཚེས་23ཉིན་ལམ་བར་དུ་སུད་སིར་བཞུགས་ཞག་མཛད་དེ། ཕྱི་ཚེས་26ཉིན་རྒྱ་གར་གྱི་རྒྱལ་ས་ལྡི་ལིར་ཞབས་སོར་འཁོད་ཡོད་པ་དང་། ད་རིང་ཕྱི་ཚེས་28རེས་གཟའ་ལྷག་པའི་ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱིར་བཞུགས་སྒར་རྡ་རམ་ས་ལར་ཞབས་སོར་བདེ་བར་འཁོད་གནང་མཛད་སོང་། ད་རིང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཆིབས་བསྒྱུར་སྐབས་སུ་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པས་གཙོས་པའི་ལྷན་ཁང་ཁག་གི་དྲུང་ཆེ་རྣམ་པ་དང་། ཕྱོགས་མཐའ་ཁག་ནས་ཕེབས་པའི་ས་གནས་འགོ་འཛིན་རྣམ་པས་གཙོས་པའི་བོད་མི་གཙོ་བོར་གྱུར་པའི་ཕྱི་ནང་གི་དད་ལྡན་མང་ཚོགས་ནས་དགའ་དད་སྤྲོ་གསུམ་གྱི་སྒོ་ནས་ཕེབས་བསུ་གཟབ་རྒྱས་ཞུས་གནང་སོང་ལ། སྐུའི་ཞལ་མཇལ་ཡང་ཞུས་གནང་ཡོད་པ་རེད། གཞི་རྩའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་རིའི་ནང་དུ་ཞབས་པུས་སྨན་བཅོས་ཆེད། བཞུགས་སྒར་རྡ་ས་ནས་སྤྱི་ཟླ་6པའི་ཚེས་21ཉིན་ཆིབས་ཐོན་མཛད་ཡོད་པ་དང་། སྤྱི་ཟླ་6པའི་ཚེས་28ཉིན་ Hospital for Special Surgery ཞེས་བྱའི་ནིའུ་ཡོག་གི་དམིགས་བསལ་གཤག་བཅོས་སྨན་ཁང་དུ་ཞབས་པུས་སྨན་བཅོས་ལེགས་གྲུབ་ཀྱིས། ནིའུ་ཡོག་མངའ་སྡེའི་བྱང་ཕྱོགས་སུ་ཡོད་པའི་སི་ར་ཀིའུ་ས་གནས་ཀྱི་ནེ་པི་གཞིས་སྒར་དུ། བདུན་ཕྲག་དྲུག་ཙམ་གྱི་རིང་ལ་སྐུ་ངལ་གསོས་གནང་ཡོད་པ་རེད། ལྷག་པར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་རིའི་བོད་མི་དང་སུད་སི་བོད་མི་སོ་སོས་བརྟན་བཞུགས་བསྟར་འབུལ་ཐོག་ལ་དབུ་བཞུགས་ཀྱིས་ས་གནས་མང་ཚོགས་ལ་ཞལ་མཇལ་གསུང་ཐོས་ཀྱི་སྐལ་བཟང་གི་གོ་སྐབས་བསྩལ་གནང་ཡོད་པ་རེད། འཛམ་གླིང་ཞི་བདེ་ སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཞབས་པུས་གཤག་བཅོས་གནང་ཡུལ་Hospital for Special Surgery ཞེས་བྱས་ནིའུ་ཡོག་གི་དམིགས་བསལ་གཤག་བཅོས་སྨན་ཁང་གི་འབྲེལ་ཡོད་ཚན་པའི་འགན་འཛིན་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཁམས་དྭངས་སྐྱེད་ཡག་པོ་ཡོང་བཞིན་ཡོད་པ་དང་། ད་དུང་མུ་མཐུད་ནས་ཟླ་བ་6་ནས་12་བར་ཞབས་པུས་འགུལ་སྐྱོད་སླར་གསོའི་སྦྱོང་བརྡར་ལ་འབད་བརྩོན་མཛད་ཀྱི་ཡོད་པ་གསུངས་ཡོད་པ་རེད། སྐྱབས་མགོན་རིན་པོ་ཆེ་རྡ་རམ་ས་ལ་ལ་ཡ་མ་བཞུགས་ནས་ཟླ་བ་གཉིས་འགྲོ་དུས་སྟོང་ལྷང་ལྷང་འདི་ད་རེས་ཡང་གཅིག་གི་སེམས་ཀྱི་ནང་ལོགས་ལ་ཡ་ཞི་བདེ་དང་ཨ་ནི་སྐྱབས་མགོན་རིན་པོ་ཆེ་ཞལ་མཇལ་བ་དང་གཅིག་ལུང་པ་དེ་སྐྱིད་དུ་འགྲོ་མཁན་འདྲ་བོ་ཅིག་དང་སེམས་དེ་བདེ་སྐྱིད་བག་ཕེབས་པོ་འདྲ་བོ་ཅིག་དེ་ད་བོད་པ་ཚང་མའི་གི་ཁོ་རང་བཞིན་ཡིན་པ་སོང་ཙང་ང་ལ་ཡི་ཚོར་བ་དེ་འདྲ་ཞིག་བྱུང་ལགས། སྐུ་མདུན་ཧ་ཆིབས་བསྒྱུར་གནང་ང་ལུས་སེམས་པ་དཔེ་སྐྱོ་སོང་། ད་མི་དགུང་ལོ་ཡར་ཙམ་ཕེབས་ཞབས་པུས་གཤག་བཅོས་གནང་དགོས་བྱུང་ན་དཀའ་ལས་ཁག་པོ་རེད་བ། ད་ཚུར་ཧ་རུ་ཕེབས་ནས་ནི་དཔེ་མི་སྲིད་སེམས་པ་སྐྱིད་པོ། སྐུ་མདུན་ཧ་ཆིབས་བསྒྱུར་གནང་ང་ནི་སྤྱི་ཟླ་6་པ་དེ་སུ་ནི་སྐྱབས་མགོན་རིན་པོ་ཆེ་ད་མིག་པ་ཡག་པོ་ཤེས་ཀྱི་མེད་ཨ་མ། ཡིན་ནའང་དེ་འདྲ་དེ་ག་ཚོད་ཅིག་སྨན་བླ་བཏོན་ནས་སྨན་བླ་འབུམ་གཅིག་ཐབས་ཆག་བཞེངས་སོང་། ད་དེ་འདྲའི་དཔེ་མི་སྲིད་སེམས་སྐྱིད་པོ་དགའ་བོ་སེམས་སྐྱོ། དཔེ་མི་སྲིད་རེད་ད་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་ཡོད་སྲིད། ཉི་མ་འོ་ད་སེ་ཐིང་ངེ་ཤར་སོང་ང་། ད་དེ་འདྲ་ཡིན་ཐུགས་རྗེ་གནང་། ང་ཚོ་ཡོད་སྐྱིད་པོ་བྱུང་སོང་ནི། རྒྱལ་བ་རིན་པོ་ཆེ་ཡག་པོ་ཞིག་ནས་དྲག་ནས་ནི་ད་དུང་ང་ཚོ་སློབ་གྲྭ་ལ་མི་མང་པོ་ར་ར་ནི་ང་ཚོ་ད་དུང་ག་རེ་བེ་ཆ་གསུམ་ལས་ད་མེད་མ་ར་བརྒྱད་པ་དགུ་པ་11་ཨ་ནི་ད་དུང་ཕྲུ་གུ་མང་པོ་རེད། དེ་ནང་ལོགས་ནས་ང་རང་ཚོ་དེ་བསོད་བདེ་ཆེན་པོ་རེད་བསམ་གྱི་འདུག་གོང་ས་མཆོག་མཇལ་ར་བ་དེ་ལ། ད་རེས་སྐུ་མདུན་ད་དུང་ཆིབས་བསྒྱུར་གནང་དུས་དཔེ་མི་སྲིད་དགའ་ཚོར་ཆེན་པོ་དཔེ་སྐྱེས་བྱུང་སོང་། ཨ་ནི་ཁ་སང་ད་ཨ་རི་རེད་སུའུ་ཙེར་ལན་ཚང་མ་ལ་བརྟན་བཞུགས་ཧང་སང་ཡག་པོ་ཕུལ་བཞག་ཨ་ནི་ད་ད་རིང་སྐྱབས་མགོན་རིན་པོ་ཆེ་འདུག་ད་གནམ་གཤིས་དང་གང་ཅིའི་ཆ་ནས་ཧང་སང་ཡག་པོ་ཡོད་དུས་ཨ་ནི་དེ་རིང་སྐུ་མདུན་འདུག་ཆིབས་བསྒྱུར་གནང་བ་དེ་ལ་དགའ་ཚོར་ཆེན་པོ་དཔེ་སྐྱེས་སོང་ཟེར་ལན་ཞུ་ཡིན། ཨ་ནི་སྐུ་མདུན་སྐུ་ཚེ་ཁྲི་ལོ་བརྟན་པ་ཤོག་ཟེར་ལན་སྨོན་ལམ་ཞུ་དེ། ཉེ་ལམ་ཕྱི་ཚེས་23་ནས་25་བར་ཐའེ་ཝན་སྐུ་ཚབ་དོན་གཅོད་ལས་ཁུངས་དང་ཐའེ་སྡོད་བོད་རིགས་ཚོགས་པ་གཉིས་ཟུང་འབྲེལ་གྱི་གོ་སྒྲིག་འོག་ཐའེ་ཝན་དུ་གནས་སྡོད་བོད་ཕྲུག་རྣམས་ཀྱི་དབྱར་ཁའི་གུང་གསེང་སྐབས་སུ་བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་ངོ་སྤྲོད་སྐོར་སྐྱོད་ཀྱི་གླིང་ག་མཇུག་སྒྲིལ་འདུག་དེ་ཡང་ཕྱི་ཚེས་23་ཉིན་སློབ་ཕྲུག་དང་ཕ་མ་རྣམས་རྒྱལ་ས་ཐའེ་པེ་ནས་ཐའེ་ཝན་གྱི་ལྷོ་ཕྱོགས་ས་གནས་པིང་ཏུང་དུ་ཡོད་པའི་སྒོ་སོག་བརྩེ་ཆེན་ཀུན་ཕན་གླིང་དགོན་པར་ཆེད་ཕེབས་གནང་འདུག་ཅིང་། སྐབས་དེར་སྐུ་ཚབ་དོན་གཅོད་འབའ་པ་སྐལ་བཟང་རྒྱལ་མཚན་ལགས་ཀྱིས་ལས་གཞིའི་དམིགས་ཡུལ་སྐོར་ལ་ངོ་སྤྲོད་དང་། ད་ག་ནང་བཞིན་སྒོ་སོག་བརྩེ་ཆེན་ཀུན་ཕན་གླིང་དགོན་པའི་ཕྱུག་པོ་རིན་པོ་ཆེ་མཆོག་གིས་ཕེབས་བསུའི་གསུང་བཤད་གནང་འདུག་སྐོར་སྐྱོད་ལས་གཞི་འདིའི་སྐབས་སུ་སྐུ་ཚབ་དོན་ཁང་གི་ལྟ་གྲུབ་དགེ་རྒན་དགེ་བཤེས་བསྟན་འཛིན་རྣམ་གྲོལ་རིན་པོ་ཆེ་མཆོག་དང་ཕྱུག་པོ་རིན་པོ་ཆེ་མཆོག་རྣམ་གཉིས་ནས་དགོན་པར་མཆོད་མཇལ་དང་འབྲེལ་ཡོན་ཆབ་དང་སྤོས། སྐུ་ཕྱག་འབུལ་སྟངས། མཆོད་པའི་ཕན་ཡོན་སོགས་ཀྱི་ཐད་ལ་ཟབ་ཁྲིད་གནང་འདུག་ཅིང་། གཞན་ཡང་སློབ་ཕྲུག་རྣམས་ལ་བོད་ཀྱི་ས་ཁྲ་དང་རྒྱལ་དར་སྐོར་ལ་ངོ་སྤྲོད་ཡང་གནང་འདུག་ཁ་ཉིན་ཕྱི་ཚེས་26་ནས་ད་རིང་ཕྱི་ཚེས་28་བར་ལས་བྱེད་འདེམས་བསྐོ་ལྷན་ཁང་གི་གོ་སྒྲིག་འོག་བོད་མིའི་སྒྲིག་འཛུགས་ཀྱི་དབུས་དང་ས་གནས་ལས་ཁུངས་ཁག་གི་སྣེ་ལེན་པ་རྣམས་ལ་རྒྱ་གར་གྱི་རྒྱལ་ས་ལྡི་ལིར་རྟེན་གཞི་བྱས་པའི་རྒྱ་གར་འཛིན་སྐྱོང་སྦྱོང་བརྡར་བསྟི་གནས་ཁང་དུ་སྤྱོད་ཚུལ་དང་འབྲེལ་ལམ་ཞེས་པའི་སྦྱོང་བརྡར་ཞིག་ཕུལ་གནང་འདུག་ཟབ་སྦྱོང་འདི་ཡི་དབུ་འབྱེད་མཛད་སྒོར་ལས་བྱེད་འདེམས་བསྐོ་ལྷན་ཁང་གི་དྲུང་ཆེ་ཚེ་རིང་དབྱངས་སྐྱིད་ལགས་ཀྱིས་དེང་གི་ཆར་གཅིག་ལ་གཅིག་བརྟེན་གྱི་འཛམ་བུ་གླིང་འདིའི་ནང་ལ་འབྲེལ་ལམ་གོང་མཐོར་གཏང་རྒྱུ་ནི་སྒེར་དོན་ཙམ་མ་ཡིན་པར་སྤྱི་པའི་ལས་དོན་ལ་ཡང་གལ་འགངས་ཆེན་པོ་ཡིན་པ་མ་ཟད། ལས་བྱེད་ཕན་ཚུན་བར་ལ་འབྲེལ་ལམ་བཟང་པོ་ཉར་རྒྱུ་ནི་ལས་དོན་ཐོག་ལ་ནུས་པ་ལྡན་པ་དང་ལས་ཀའི་ཁོར་ཡུག་བཟང་པོ་བསྐྲུན་པར་གནད་འགག་ཆེན་པོ་ཆགས་ཡོད་པ་ལམ་སྟོན་གནང་འདུག་ཉིན་གྲངས་གསུམ་རིང་གི་གོ་སྒྲིག་ཞུས་པའི་ཟབ་སྦྱོང་འདིའི་ནང་ལ་དབུས་དང་ས་གནས་ཀྱི་ལས་བྱེད་ཁྱོན་19་མཉམ་ཞུགས་གནང་འདུག་ཅིང་། ཁོང་རྣམས་ལ་ངན་རྫས་དང་འབྲེལ་ལམ། སྤྱོད་ལམ། སྤྱན་བསྟར་འབུལ་ཕྱོགས། རྩོད་རྙོག་སྟངས་འཛིན། སེམས་ཚོར་གྱི་ཤེས་རབ་སོགས་ཀྱི་ཐད་ལ་ཟབ་ཁྲིད་གནང་ཡོད་པ་རེད་འདུག་ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་འདི་གའི་གཞུང་འབྲེལ་དྲ་ཚིགས་བོད་ཚེག་ཨེ་ཤི་ཡ་དང་tibet.net་གཉིས་ཀྱི་ཐོག་ལ་གཟིགས་རྒྱུ་ཡོད། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ།